ཟས་ཀྱི་ཚོད་ཟིན་པར་བྱ་བར་བཟའ་བར་བྱའོ། ད་འདི་ནང་ལ་ཉ་དང་ཉ་ཤ་དང་ཨ་ནི་བྱ་ཤ་དང་ཅིག་ཨ་ནི་ད་ཅིག་དེ་འདྲ་སེམས་ཅན་གྱི་ད་གང་ལྟར་ཤ་དང་སོགས་པའི་སྒྲས་ཅིག་ཨ་ནི་ཅིག་ཟས་ཅིག་ད་དཔེ་ད་སྒོག་བཙོང་སོགས་ཅིག་གསུང་གི་ཡོད་རེད། སོགས་པ་སྤངས་ཤིང་མི་མཐུན་པ་མ་ཡིན་པ་དང་། ད་ཟས་དཀར་ཟས་བསྟེན་དགོས་གསུང་གི་འདུག་བ། ཇོ་བོ་རྗེ་ཕལ་ཆེར་དཀར་ཟས་གནང་གི་ཡོད་རེད། ད་དེའི་ཨ་ནི་ཟས་ཨ་ནི་ཕ་གི་དཀར་ཟས་བསྟེན་ཡག་ད་དེ་ཨ་ནི་དེ་འདུལ་བའི་ནང་ལ་རྨིག་པ་ཅན་གྱི་ཤ་གསུང་ཡག་རེད། རྨིག་པ་གཅིག་པའི་ཤ་གསུང་ཡག་རེད། ཨ་ནི་བཅས་པ་ལས་བྱུང་བ་མ་ཡིན་ནམ་ཟེར། རྣམ་གསུམ་མ་དག་པའི་ཤ་དེ་བཀག་ཨ་ནི་ཁྲོམ་ར་ལ་ཡང་ཤ་ཡོད་པ་ཅིག་ཕ་གི་ཡིན་པ་ཡིན་ན། ད་ལྷག་པར་དུ་ཡང་སྔས་མ་ང་ད་ཤྲི་ལང་ཀའི་དགེ་སློང་ཅིག་མཉམ་དུ་ང་གཉིས་བཀའ་མོལ་བྱུང་། ཨ་ནི་དཀར་ཟས་དང་དམར་ཟས་དེ་སྐོར་བཀའ་མོལ་བྱུང་། ཨ་ནི་ཁོང་གིས་འདི་གསུངས་པ་རེད། ནང་པའི་དགེ་སློང་ཨ་ནི་དཀར་ཟས་བསྟེན་བསྡད་མཁན་མ་རེད། དམར་ཟས་བསྟེན་པ་ཡིན་མ་བསྟེན་མཁན་མ་རེད། གང་ལྟར་སློང་མོས་འཚོ་བ་ཡིན་དུས་ཙང་ནས་དེ་ཅིག་ཕ་གི་ཟས་བསོད་སྙོམས་ལ་བརྟེན་ནས་འདུག་འགྲོ་དུས་ཙང་ནས་བསོད་སྙོམས་སྦྱིན་པ་པོ་དེ་གིས་ག་རེ་སྤྲད་པ་ཡིན་ནའི་དེ་ལེན་རྒྱུ་རེད་མ་གཏོགས། ང་དཀར་ཟས་དགོས་ཡོད་ཟེར་ནས་བཤད་ཡ། ང་དམར་ཟས་དགོས་ཡོད་ཟེར་ལབ་ཡ་གི་ཐོབ་ཐང་ཡོད་མ་རེད། བྱས་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་དགེ་སློང་དཀར་ཟས་དམར་ཟས་ཟེར་ནས་དགེ་སློང་རང་གི་ངོས་ནས་བཤད་ཡོད་མ་རེད། མི་གང་སྦྱིན་པ་ཅིག་འགྲོ་ཡ་རེད། ཨོ། འདི་གསུངས་སོང་། འདི་བདེན་པ་རེད་འདུག་བ། འདུལ་བའི་ནང་དུ་དང་འདི་རེད། ད་ཐའི་ལེན་དང་ཤྲི་ལང་ཀ་དང་དེ་ཚོའི་གྲས་འོ་ད་མི་བསོད་སྙོམས་ལ་ཕེབས་ཀྱི་འདུག་བ། མང་པོ་ཅིག་སྤྱིར་བཏང་བསོད་སྙོམས་ཕེབས་ཀྱི་འདུག་བ། སྔས་མ་ཐའི་ལེན་ལ་སྔས་མ་སྔ་མོ་རེད། ང་ཚར་གཅིག་སླེབས་པའི་སྐབས་དུས་ལ། སྡོད་ས་དེ་དགོན་པ་ཅིག་ལ་བསྡད། ཨ་ནི་ཉིན་གུང་ཨ་ནི་བསོད་སྙོམས་ལ་ཡ་ང་དེ་དུས་མཉམ་དུ་ཕྱིན་པ་ཡིན། ཨ་ནི་རྐང་རྗེན་མ་འགྲོ་དགོས་ཀྱི་འདུག་ག་ཨ་ནི་གནམ་གཤིས་ཚ་པོ་བྱས། ཨ་ནི་ལམ་ཁ་ཚ་པོ་བྱེད་དུས་རྐང་པ་ཞེ་པོ་ཚིག་བྱུང་། བྱས་འོ་ལྷུང་བཟེད་འཁྱེར་བྱས་འདུག་དེ་འདྲའི་ཕྱག་ལེན་ཡག་པོ་ཅིག་ཡག་པོ་ཞེ་པོ་ཅིག་འདུག་བྱས་ནས་འོ་དེ་འདྲ་ཡིན་དུས། འོ་བྱས་ནས་འོ་འདུལ་བའི་འགྲོ་སྟངས་འདུག་སེ་རེད། ད་ཡང་མདོ་སྡེ་ལང་ཀར་གཤེགས་པ། ད་དེ་འདྲའི་གི་ད་མདོ་འགའ་ཞིག་ནས་ཤ་རྣམ་པ་ཐམས་ཅད་དུ་བཀག་པ་རེད། ས་དེ་འདྲ་ཡིན་དུས་རྒྱ་ནག་ལུགས་ཀྱི་ནང་པའི་ཆོས་པ་མང་པོ་ཅིག་དཀར་ཟས་རྐྱང་རྐྱང་མ་གཏོགས་ཟས་དམར་ཟས་བསྟེན་གྱི་མི་འདུག་ག་ཨེ་ནི་ཝེ་ནམ་དེ་འདྲ་འདུག་ཉི་ཧོང་ལ་དེ་འདྲ་ཡོད་རེད། ཛེན་གྱི་ཆོས་པ་རིགས་གཅིག་ཨེ་ནི་བའི་དཀར་ཟས་རྐྱང་རྐྱང་བསྟེན་ཡག་ཅིག་གི་ཁོ་རང་དང་མི་འདྲ་མི་འདྲ་རུ་ཞིག་ཡོང་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙ་ནས་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ན་ད་ནི་སོག་པོ་ད་ཕལ་ཆེར་ཡུལ་གྱི་གནས་སྟངས་ལས་ཁྱད་ཡོད་རེད། ད་བོད་བྱང་རྒྱུད་ཨ་ནི་འབྲོག་ས་རྩྭ་ཐང་དེ་ཡི་དེ་ཚལ་ཟ་ནི་ཚལ་ནི་ཡོད་མ་རེད། ཨ་ནི་རྩམ་པ་ཡི་དཀོན་པོ་རེད། ད་དེ་འདྲ་གི་ཐོག་ནས་ཨ་ནི་ད་ཅིག་གི་ད་ག་སོགས་ད་སེམས་ཅན་གྱི་ད་ཅིག་ཤ་མར་ཕྱུར་ར་ད་དེ་འདྲ་གི་ཐོག་ནས་ཨ་ནི་ད་འཚོ་ཡག་སོགས་ཅིག་ཕལ་ཆེར་ཆགས་བསྡད་ཀྱི་ཡུལ་ཁོ་ར་ཡོངས་རྫོགས་དེ་འདྲ་བྱེད་པ་ད། ས་དེ་འདྲ་གི་ད་ཕལ་ཆེར་ཡིན་ས་རེད། གང་ལྟར་ད་ང་རང་ཚོ་ང་ཆུང་ཆུང་སྒང་ནས་ཨ་ནི་བོད་གཞུང་གི་ཅིག་མཛད་སྒོའི་ས་ལ་ཅིག་སྟོན་མོ་བཤམས་ཡག་དེ་འདྲ་ཡོད་རེད། དེ་སྔ་མོ་ཨ་ནི་ཤ་ཞིམ་བཏང་འདུག་བ། ད་དེ་མ་བཏང་ན་ཟེར་ནས་གཞུག་གུ་དཀར་སྐྱོང་ཐུག་པ་མེ་མདའ་བཏང་ཡག་བྱས། དེ་འདྲ་ཅིག་གི་ད་བཟོས་པ་རེད། དེ་དུས་ཕལ་ཆེར་ད་ང་ལོ་ཕལ་ཆེར་14 15 དེ་བར་ནས་མིན་འགྲོ། དེ་ནས་ང་ཚོ་རྒྱ་གར་སླེབས་ནས་ང་ར་ཡི་ཨ་ནི་སྤྱི་ལོ་1964 65 དེ་བར་ཞིག་དེ་ནས་ཡིན་པ་ཡོད། ང་ཡི་ཤ་སྤངས་པ་ཡིན། གཞུག་གུ་ན་བ་རེད་ད། ཟླ་བ་20ཐམ་པའི་རིང་ལ་ཨ་ནི་དཀར་ཟས་བསྟེན་བསྡད་པ་རེད། རེད་དེ་ཡང་གཞུག་གུ་ཡིན་ན་ང་ན་བ་རེད། མཁྲིས་པ་ན་བྱས། བའི་གཟུགས་ཆ་ཚང་བའི་སེན་མོ་མིག་ཚང་མ་ལོ་སེར་པོ་ཆགས་བྱས། གཟུགས་མ་ཚང་སེར་པོ་ཆགས་བྱས། ངས་གཞུག་གུ་རྩེད་མོ་རྩེ་བྱས། དེ་དུས་ང་སངས་རྒྱས་རློན་པ་ཆགས་པ་རེད་ཟེར་བའི་སེར་པོ་རང་། ལུས་པའི་གསེར་གྱི་མདོག་ཅན་ཆགས་པ་རེད། འོ་ད་ག་ད་ཡིན་ནི་འདུག་ཟེར་ནས་དེ་དུས་ད་ ང་ཚོ་བོད་པའི་ཨེམ་ཆི་ལགས་དང་ད་ག་ནང་བཞིན་གྱི་ཨ་ལོ་པེ་ཐིག་ད་དེང་དུས་ཀྱི་ཨེ་ནི་སྨན་པ་དེ་འདྲའི་ང་བསྟེན་ཅིག་བྱས་པ་རེད། ད་ཕལ་ཆེར་ཨེ་ནི་ཟས་དཀར་ཟས་བྱས་བྱས་ཨེ་ནི་འོ་མ་དང་ཅིག་ཨེ་ནི་ཅིག་སྟར་ཀའི་རིགས་དང་དེ་འདྲ་མང་པོ་ཟས་བྱས་ད་དེས་ཕལ་ཆེར་བྱས་ཤག་དེ་འདྲ་ཡིན་དུས་ཙང་ནས་ད་དེ་སྔའི་ཡིན་ན་འགྲོ་སྟངས་རང་བཞིན་བྱས་ན་ཕལ་ཆེར་ད་ཡག་ས་རེད། འདུག་བྱས་ནས་ད་ང་རའི་ངོས་ནས་ད་འགྲོ་སྟངས་འདུག་ཕྱིན་པ་རེད། རེད། འདི་དང་ཆབས་ཅིག་ང་རང་ཚོ་གདན་ས་ཆེ་ཁག་ཚོས་ད་སྤྱི་པའི་སྤྱི་ཐབ་འདི་ད་དམར་ཟས་མི་དགོས་བྱས་དཀར་ཟས་གཏོང་ཡག་ཅིག་གི་ཨ་ནི་སློབ་གྲྭ་ཆེ་ཁག་དེ་འདྲའི་གི་དཀར་ཟས་བསྟེན་ཡག་དེ་འདྲ་ཆགས་པ་རེད། ཨ་ནི་དེ་ཙམ་དུ་མ་ཟད་པའི་ང་ཚོ་གཞིས་ཆགས་ཁག་དེ་གི་ནང་ལོགས་ལ་དང་པོ་ཉིད་ནས་ཅིག་གི་ཕག་གསོ་ཁང་དང་ཉ་གསོ་ཁང་ཨ་ནི་རོགས་རམ་ཚོགས་པ་དེ་འདྲའི་གི་བཙུགས་ཡག་སྐད་བཤད་པ་འདི་འདི་ང་ཚོས་དང་ལེན་བྱས་ཡོད་མ་རེད། ད་བྱ་དེ་གསོ་བྱ་དེ་ཉར་ས་ཅིག་ང་ཚོ་བེ་ལ་ཀུ་པི་ཀེམ་ལ་ཡ་ཐོག་མ་དེ་འདྲ་ཞིག་བྱུང་བ་རེད། ང་ཚར་ཞིག་མི་མཁན་བེ་ལ་ཀུ་པི་ལ་ཡོད་ཙང་ནས་ད་འདི་ཁྱེད་རང་ཚོ་དེ་ཡང་ད་བྱ་གསོ་ཁང་ཡང་ད་ཡོད་བསྡད་པ་འདི་བོད་ཀྱི་ད་ག་ཚོད་བྱ་དེ་བཙོང་བྱས་བྱ་ཤ་བཟོ་ཡ་སུ་འདྲ་གི་མ་རེད་པ། དེ་འདྲ་མེད། སྒོ་ངའི་དོན་དག་ཡིན་ས། ད་འོ་ན་ཨེ་ནི་བྱ་མོ་ཨེ་ནི་ལོ་ཡག་ཡག་ལུས་ཙང་ནས་ཨེ་ནི་སྒོ་ང་གཏོང་ཡག་དེ་ཨེ་ནི་ཁོ་ཆད་འགྲོ་གི་ཡོད་རེད། ཨེ་ནི་ག་རེ་བྱེད་དགོས་རེད་ཟེར་བས་ནི་ཨེ་ནི་གསལ་པོ་རང་མི་འདུག་ཨེ་ནི་ཕལ་ཆེར་ཨེ་ནི་བྱ་མོ་ཡག་ག་བུར་ཚུད་ཙང་ནས་ཨེ་ནི་བཀའ་དྲིན་རྗེས་དྲན་བྱེད་ཡག་ལ་ཨེ་ནི་ཕལ་ཆེར་སྐྱེ་ཐུབ་ཡག་ག་ལ་འགྲོ་ཡག་གི་ཉེན་ཁ་འདུག་བྱས་ཙང་ཀ་ཨེ་ནི་དེ་དུས་ངས་དེ་ལབ་ཡིན་ད། འདི་ཨ་ད་དེ་བྱ་གསོ་ཁང་གཅིག་ཡོད་རེད། ད་འདི་མི་དཔལ་འབྱོར་གྱི་ཐོག་ནས་ངེས་པར་དུ་ད་མི་ཐབས་མེད་བསྡད་པ་ཞིག་ཡིན་ན་ནི་ང་བཤད་ཡག་གི་མེད། དེ་འདྲ་རང་མེད་ན་ཨེ་ནི་བྱ་གསོ་ཁང་དེ་ཨེ་ནི་སྒོ་བརྒྱབ་ནས་ཡོད་རེད། མོ་བ་ཆ་ན། ད་གཞུག་གུ་ང་ཚོ་གཞིས་ཆགས་ཆེ་ཁག་ཅིག་ཚང་མ་ལོ་ཕག་གསོ་ཁང་དང་ཉ་གསོ་ཁང་དང་བྱ་གསོ་ཁང་ཁྱོན་ནས་ཡོད་མ་རེད། ལ། ཨེ་ནི་སོ་སོ་ནི་ཤ་ཟ་མ་ཟ་ད་སོ་སོ་སྒེར་གྱི་ཐོག་ནས་འགྲོ་ཡ་རེད་མ་གཏོགས་ག་གེ་ཡོད་མ་རེད། ད་འདུག་སེ་རེད།